དེ་འདྲ་ཡིན་ཙང་ད་སེམས་ཀྱི་ཤེས་དེ་ཀྱི་རིམ་པ་ཞིག་ཏུ་མར་འགྲིལ་འགྲོ་ཡ་དང་སེམས་ཀྱི་ཡིད་བརྟན་ཞིག་ཏུ་རིམ་པ་ཞིག་ཏུ་གང་ནས་སྤེལ་དགོས་ཡ་དེ་ད་སོ་སོ་དམ་པའི་ཆོས་སྒོ་ལྷག་པར་དུ་བསྟན་པ་མཉམ་མེད་ཤཱཀྱའི་སེང་གེའི་ཆོས་སྒོར་ཞུགས་ཀྱི་གཙོ་བོ་ནང་ནས་གཙོ་བོ་དེ་རེད། ད་དེ་ལ་ཤུགས་རྒྱག་གི་རེད་མ་གཏོགས་དེ་ལ་ཤུགས་ཅུང་མི་རྒྱག་བསམ་བློ་ཅུང་མི་གཏོང་དེ་ལ་ང་ཚོ་མྱོང་བ་གོ་ཆེ་ནང་བཞིན་འགྲོ་བསྡད་ན། དེ་འགྲོ་བསྡད་དེ་ད་ཡིན་ང་ཚོ་དཔེ་ཆ་འདི་ཀྱི་ཚིག་སྐམ་པོ་ཅོག་ཅོག་ཅིག་དེ་ལ་འགྲོ་བསྡད་ན་དེ་ལ་ང་ཚོ་ཚིག་ཚང་དུ་འགྲོ་བསྡད་རེད་བ། སེམས་ཀྱི་དཀའ་ངལ་ཞིག་དང་རིམ་པ་ཞིག་ཏུ་བཀག་ནས་ཡིད་བརྟན་དེ་གོང་དུ་སྤེལ་དགོས་ཡ་དེ་ཆོག་དེ། ད་ང་ཚོ་སེམས་ཀྱི་དཀའ་ངལ་དེ་མར་རེ་ཞིག་རེ་ཞིག་འགྲོ་ནས་མཐར་སེམས་ཀྱི་དཀའ་ངལ་གཏན་དུ་སེལ་གྱི་ཡོད་བ། དེ་གསལ་པོ་ར་འཕྲོད་དགོས། ཅི་རེད་ཟེར་ན། སེམས་ཀྱི་དཀའ་ངལ་དེ་སེམས་ཁོ་རང་གི་རང་བཞིན་ལ་ཚིག་ཞུགས་མེད་པ། སེམས་ཀྱི་རང་བཞིན་དེ་ཤེས་ཅི་ཡང་མ་ཁེགས་པའི་འོད་གསལ་བ། དྲི་མ་ཐམས་ཅད་གློ་བུར་བ་ཡིན་པ་དང་ར་ཡག་པོ་ཞིག་ཐུག་འདུག་གི་རེད་བ། ད་ཕྱི་ནང་གཉིས་ཀྱི་གྲུབ་མཐའི་རྩ་བ་གཅིག་དེ་ཐུག་རེད་བ། ཕྱི་རོལ་པའི་ལྟ་གྲུབ་ཀྱི་ཆ་ལ་སྐད་ཆ་བཤད་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཐམས་ཅད་སེམས་ཁོ་རང་གི་རང་བཞིན་རེད་ཟེར་གྱི་ཡོད་རེད་བ། སེམས་ཀྱི་རང་བཞིན། སེམས་ཀྱི་རང་བཞིན་ཡིན་ཙང་། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་མར་མར་མར་འགྲོ་ནས་ཁོ་རང་ཟད་འགྲོ་རེད། སེམས་ཡོད་པའི་ཟད་ཡོད་དགོས་ལ་རེད་མ་གཏོགས། དེ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་མར་མར་འགྲོ་འགྲོ་རེད་ལ། སེམས་དེ་རང་བཞིན་དུ་སུ་བསྡད་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་གང་ག་སེམས་རང་བཞིན་ལ་ཞུགས་ཚར་རེད་ཟེར་བསྡད་ཡོད་རེད་བ། དེ་ནང་པའི་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་རྒྱུད་ནས་བཟུང་སྟེ་རྒྱ་གར་འཕགས་པའི་ལེགས་བཤད་དེ་ནས་བཟུང་སྟེ། ག་རེ་ཟེར་ནས་སེམས་ཁོ་རང་གི་རང་བཞིན་ལ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་རྩ་བ་ཉིད་ནས་རང་བཞིན་ལ་ཞུགས་ཡོད་མ་རེད། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གསུངས་ཡོད་རེད་བ། རེད་བ། དེ་འདྲ་ཡིན་ཙང་ལྷག་དོན་དུ་རྒྱུད་བླ་མ། རེད་བ། དེའི་ཡང་ལྟོས་ས། དེ་བཞིན་གཤེགས་པའི་སྙིང་པོ་མདོ། ད་དེ་དག་རྩ་འགྲེལ་བཞག་ནས་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་དེ་དག་ནང་ལོགས་ནས། རྣམ་གཞག་རྣམ་པ་ཅི་ཡིན་དེ་ནི་སེམས་ཀྱི་རང་བཞིན་འོད་གསལ་བ་དེ་འགྲིག་གི་ཡོད་རེད་བ། དཔེ་དགུ་དེ་དགུའི་སྒོ་ནས་དྲི་མ་གློ་བུར་བྲལ་ཡོད་རེད་བ། ད་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་འདུག་དེ་ཡང་ནས་ཡང་དུ་བལྟ་ནས། དེ་ཡང་ནས་ཡང་དུ་བལྟ་ནས་དེའི་སྐབས་སུ་དོན་དག་དེ་བློ་ལ། ཚིག་སྐམ་པོ་ཅིག་མ་ཡིན་པར་དོན་ཤེས་ཚིག་འཆར་ཡ་ཡིན་ངེས་ཤིག་བཟོ་དགོས་ཀྱི་འདུག་བ། བློ་ལ། ཚོར་བ་ཡོད་དེ་ངེས་ཤིག་ཏུ་བློ་ལ་དངོས་གནས་འཆར་སྣང་ཡོད་དེ་ངེས་ཤིག་བཟོ་དགོས་ཡ་ཅིག་རེད་ཞེས་འདུག་བ། རེད་བ། ད་ང་ཚོ་དེའི་མཚམས་དེ་གི་ད་དཔེར་ན་དེ་ནང་ཆོས་དཔེ་སྐད་དེ་ཡ་དེ་མཐོ་བ་ནམ་མཁའ་ལ་སྤེལ་བ་ཅིག་དམའ་བ་ཆུ་ལ་ཅིག་སྤེལ་ཅིག་བར་དུ་གྱེས་ལུགས་སྤེལ་ཅིག་ག་རེད་བ། ང་ཚོ། མཐོ་དམའ་བར་གསུམ་སྤེལ། ད་མདོ་སྡེ་ཆེ་གང་གི་ནང་ལ་དེ་དཔེ་སུ་སྐད་དེ་དེ་དཔེ་སུ་དེ་དཔེ་ཡག་པོ་འདུག་བ། དཔེར་ན་མཐོ་བ་ནམ་མཁའ་ལ་སྐད་རེད། ནམ་མཁའ་ཁོ་རང་གི་རང་བཞིན་ལ་སྤྲིན་པ་དང་ད་གིན་བཤད་དེ་ཡག་གི་རྡུལ་གྱི་དྲི་མ་དེ་ཀྱང་ནམ་མཁའ་ཁོ་རང་གི་རང་བཞིན་ལ་ཕར་ཞུགས་ཀྱི་ཡོད་མ་རེད། ནམ་མཁའ་ལ་རྡུལ་དང་རྡུལ་འདྲ་མི་འདྲ་དང་། སྤྲིན་པ་འདྲ་མི་འདྲ་ཡོང་བསྡད་ཡ་དེ་གློ་བུར་བའི་རྐྱེན་གཅིག་གི་ཐོག་སུ་ཅིག་ནམ་མཁའ་ལ་སླེབས་དགོས་ས་ཞིག་རེད་མ་གཏོགས་ནམ་མཁའ་ཁོ་རང་རང་བཞིན་ལ་དེ་ཞུགས་ཡོད་མ་རེད་ཟེར་ལབ་ཡ་རེད་བ། དེ་ད་འཇིག་རྟེན་ཕལ་པ་ཞིག་ཡིན་ན་ཡང་ཧ་གོ་ཐུབ་ཡ་ཞིག་རེད་བ། དེ་མཐོ་ནམ་མཁའ་ལ་དཔེ་སྐད་ཡ་དེ་རེད་བ། ད་དམའ་ཆུ་ལ་དཔེ་སྐད་རེད། ཆུ་ནང་བཞིན་ལ་ང་ཚོ་ས་དང་གད་སྙིགས་ན་མང་པོ་ཞིག་ཆུ་གི་ནང་ལ་ཕར་ཚུར་སྤྲད་སྤྲད་དུ་ཅིག་གཡུག་གཡུག་ཞུ་དུ་ཆུ་དེ་རྙོག་འགྲོ་གི་འདུག་བ། ཆུ་དེ་རྙོག་མ་ཆགས་སོང་། ཆུ་དེ་རྙོག་མ་དེ་ཆུ་ཁོ་རང་རང་བཞིན་ལ་དེ་འདྲའི་གི་ཅིག་མི་གཙང་བའི་གི་རྫས་རྡུལ་དེ་ཅིག་ཆུ་ཁོ་རང་གི་རང་བཞིན་ལ་ཕར་ཞུགས་ཚར་རེད་པས་ཟེར་ན་དེ་ཞུགས་ཡོད་མ་རེད་བ། དེ་ད་ལྟ་རྒྱུ་དང་རྐྱེན་མང་པོ་ཞིག་གིས་བཅིངས་ནས་རྒྱུ་རྐྱེན་འདི་བྱས་ནས་ཆུ་དེ་རྙོག་བཞག་ཡོད་རེད་མ་གཏོགས་གློ་བུར་བའི་གི་ཕར་བཅིངས་བཞག་ཡོད་རེད་མ་གཏོགས་ཆུ་ཁོ་རང་རང་བཞིན་དངོས་གནས་ལ་དེ་གི་མི་གཙང་བའི་གི་རྫས་རྡུལ་དེ་ཅིག་ཁྱེར་བསྡད་ཡོད་མ་རེད་བ། དེ་ཁོ་རིམ་པ་བཞིན་དུ་ཆུ་རང་བཞིན་དྭངས་དུ་བཏང་སྟེ་དེ་རྙོག་མ་དེ་ཅིག་མར་མར་མར་ཉུང་རུ་ཉུང་རུ་བཏང་ནས་ས་ཡ་འདུག་བ། ལྷག་དོན་དུ་དེ་རིང་སང་ཉིན་ཚན་རིག་པ་དེ་ཅིག་སྤྲང་བོ་དེ་ཚོ་ཤེས་ཤིང་ག་དེ་ཚ་ཆུ་ཁོ་རང་རང་བཞིན་ལ་རྙོག་མ་དེ་ཁྱེར་མེད་བ་དེ་ངེས་ས་དེ་བ་རེད་བ། བར་དུ་ང་ཚོ་གྱེས་ལ། ད་ང་ཚོ་གྱེས་ལ་གྱེས་ཞག་པོ་ཁ་ཤས་ཤིག་གྱེས་ཁྱེར་རེད། གྱེས་ལ་དྲི་མ་ཁྱེར་ཚར་རེད་བ། དེ་གྱེས་ལ་དྲི་མ་ཁྱེར་ཚར་རེད། དཔེར་ན་རྔུལ་ནག་རྒྱག་པ་དང་ཡང་ན་དེར་རྫས་རྡུལ་ལ་སོགས་པ་དང་ཡང་ན་དེར་ཅིག་ཟས་ཆ་ལ་སོགས་པ་སོ་སོ་གྱེས་ལ་དྲི་མ་ཁྱེར་ཡོང་དུས་ལ་དེ་གློ་བུར་རྐྱེན་གཅིག་གི་རྐྱེན་གཅིག་གིས་བཅིངས་ནས་གྱེས་དེ་ལ་དྲི་མ་དེ་ཆགས་སྲིད་རེད་མ་གཏོགས་གྱེས་ཁོ་རང་གི་རང་བཞིན་ལ་དྲི་མ་དེ་ཆགས་ཡོད་མ་རེད་བ། ད་དེ་དག་དཔེ་རེད་བ། ད་དཔེ་དེ་ཅིག་ང་ཚོ་དངོས་གནས་བློ་ལ་འཆར་ཡ་འདུག་བ། དཔེ་དེ་ཅིག་དོན་དག་འཆར་ཡ་འདུག་བ། ང་ཚོ་མིག་མཐོང་དེ་ཅིག་དང་རེད་བ། མིག་མཐོང་ལག་ཟིན་ཡས་ཙང་དཔེ་དེ་ཅིག་གསལ་པོ་འདུག་བ། ད་དཔེ་དེ་དོན་ལ་ཅིག་བཀོད་དགོས་བ། དཔེ་དེ་དོན་ལ་བཀོད་རེད། ང་ཚོ་གི་སེམས་ལ་ཁོང་ཁྲོ་ཟ་བསྡད་ཡ་དང་། འདོད་ཆགས་བཤད་བསྡད་ཡ། ང་རྒྱལ་སླེབས་བསྡད་ཡ་གི་དེ་ཆགས་སྡང་རྨོངས་གསུམ་དེ་ཅིག་སེམས་ཁོ་རང་གི་རང་བཞིན་ལ་ཞུགས་བསྡད་ཡ་རེད་པས་ཟེར་ན་དེ་ཞུགས་བསྡད་ཡོད་མ་རེད། ད་ལྟ་དེ་ནང་བཞིན་རེད་ཟེར། དཔེར་ན་ང་ཚོ་ ཕར་ཕྱོགས་ཀྱི་སྐད་ཆ་དུས་ཆ་བཤད་ཡ། རྣམ་འགྱུར་དུས་ཆ་བསྟན་གི་ན། འོ་ན་སོ་སོ་གི་ཅིག་ཨ་ཡ། སོ་སོ་གི་འཁྲབ་པའི་ལྗོངས་སུ་གི་ཅིག་གནད་དོན་ཞིག་གི་ཐོག་ལ་ཁྱེད་དངོས་ཤུགས་བྱེད་ཟེར་གི་དེ་ལ་འགོ་ཁྲིད་ན་སོ་དེའི་རྐྱེན་ཞིག་བཟོ་ཨ་ནི་ཁོ་ལ་ཁོང་ཁྲོ་བཤད་གི་འདུག་དེ་གི་རྐྱེན་བཟོ་ནས་སོ་སོ་ཡང་ཁོང་ཁྲོ་ཟ་བཅུག་གི་འདུག་དེའི་རྐྱེན་དེ་མེད་བཟོས་ན་ཁོང་ཁྲོ་ཟ་གི་མི་འདུག་བ། ད་ག་ནང་བཞིན་ང་ཚོ་ཆོས་པ་ནས་སྐད་ཆ་བཤད་ན་ཟ་ཡ་འཐུང་ཡ་བསྡད་ས་ཡང་ན་ཅིག་ག་རེ་ཟེར་གི་རེད། བུ་བུ་མོའི་བར་སྐད་ཆ་བཤད་ན་ཡང་ཁོ་ཡིད་སྡུག་པ་ཡིད་དུ་འོང་བ། གཅེས་ཤིང་ཕངས་པ། དེ་འདྲའི་ནང་གི་ཚིག་རྣམ་པ་སླེབས་ཡོད་དུས་ལ་དེ་ལས་དོན་ལ་སོ་སོ་གི་ཅིག་རྣམ་རྟོག་ནང་གི་ཅིག་བཤད་ན་སོ་སོ་དེར་ཆགས་འགྲོ་གི་ཡོད་རེད། དེ་ལྟར་བསམ་བློ་མ་གཏོང་ན་ཆགས་གི་མི་འདུག་བ། ད་ནང་བཞིན་ང་རྒྱལ་ཟེར་དེ་ཡིན་དེ་སོ་སོ་གི་ཅིག་ལེགས་པའི་ཆ་ནང་བཞིན་བསམ་བློ་གཏོང་ན་ཨ་ནི་ང་ཅིག་ཡིན་སྤུས་གཙང་ཡིན་བསམ་ན་སྒོར་སྒོར་ནང་བཞིན་བཟོ་གི་ཤེས་རེད་བ། དེ་དག་ཐམས་ཅད་རྐྱེན་གཅིག་གིས་བཟོ་ཤེས་ག་རྐྱེན་དེ་མེད་ན་སེམས་ཀྱི་རང་བཞིན་དེ་འདྲ་ཞིག་རེད་མི་འདུག་བ། རང་བཞིན་དེ་འདྲ་ཡིན་ན་ག་དུས་ཡིན་ན་དེ་འདྲ་ཆགས་གི་རེད་བ། སེམས་ཁོ་རང་རང་བཞིན་ལ་འདོད་ཆགས་ན་ཤུགས་དེ་ག་དུས་ཡིན་ན་འདོད་ཆགས་ཤས་ཆེ་བ་ཟིག་བསྡད་གི་རེད་བ། སེམས་ཁོ་རང་ཇི་སྲིད་གནས་པ་དེ་སྲིད་དུ་འདོད་ཆགས་ཡལ་ཡལ་བ་ཟིག་བསྡད་གི་རེད་བ། སེམས་རང་བཞིན་ན་ཁོང་ཁྲོ་ན་ཤུགས་དེ་ཡིན་ན། དངོས་གནས་དྲང་གནས་གདོང་པ་དམར་པོ་རེད་དེ་གི་ཁོང་ཁྲོ་དཔེ་ཤུགས་དྲག་པོ་ཞིག་སྐྱེས་པ་ཡིན་ན་དེ་སེམས་ཁོ་རང་རང་བཞིན་བསྡད་དེ་ཡིན་ན་ག་དུས་ཡིན་ན་དེ་སེམས་ཇི་སྲིད་ཡོད་པ་དེ་སྲིད་དུ་ཁོ་བསྡད་བསྡད་གི་རེད་བ། ཁོ་སེམས་རང་བཞིན་རེད་བ། དེ་སེམས་ཀྱི་ཁོ་རང་གནས་པ་དེ་སྲིད་དུ་དེ་ཏག་ཏག་བསྡད་གི་མི་འདུག་དེ་འགྱུར་ལྡོག་མང་པོ་འགྲོ་གི་འདུག་བ། རྐྱེན་གྱི་ཡང་མིན་འགྱུར་ལྡོག་མང་པོ་འགྲོ་བཅུག་གི་འདུག་རྐྱེན་གྱི་འགྱུར་ལྡོག་མང་པོ་འགྲོ་བཅུག་གི་ཡོད་ཙང་དེ་སེམས་ཀྱི་རང་བཞིན་ལ་ཞུགས་བསྡད་མི་འདུག་བ། ད་ང་ཚོ་ཏོག་ཙམ་བྱས་ནས་བསམ་བློ་མང་པོ་དེ་འདྲའི་བསམ་བློ་མང་པོ་རིག་པ་མང་པོ་ཞིག་བཏང་ནས། ད་དངོས་གནས་བཟོ་ན་རིག་པའི་རྣམ་གྲངས་མཐའ་ཡས་པ་གཏོང་ཟེར་དེ་གཏོང་དགོས་པ་ད། རིག་པའི་རྣམ་གྲངས་ད་ལྟ་ངས་བཤད་དེ་ཡོད་དེ་རིག་པ་ཁ་ཤས་ཤིག་རེད། རིག་པ་དེ་འདྲའི་ཙམ་ཞིག་མ་ཚད་པ་དེའི་ཐད་ལ་རིག་པའི་རྣམ་གྲངས་མང་པོ་བཏང་ནས། རིག་པའི་རྣམ་གྲངས་མང་པོ་མང་པོ་མང་པོ་བཏང་ནས། ཨ་ནི་སེམས་ཁོ་རང་ལ་དྲི་མ་དེ་ཅིག་ཞུགས་མེད་བཏང་སྟེ་ར་ཡག་པོ་འཕྲད་དགོས། རེད་བ། རྒྱུ་མཚན་བསམ་བློ་མང་པོ་གཏོང་ཞིག་ད་ཧ་ཅང་གལ་ཆེན་པོ་རེད་ད། དཔེར་ན་ང་ཚོ་ཅིག་བུ་ནང་བཞིན་བུ་མོ་ལ་ཆགས་བསྡད་ཡོད་ན། དེ་བུ་མོ་ལ་ཆགས་བསྡད་ཡོད་དེ་བུ་མོ་དེ་གི་སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་བསམ་བློ་གཏོང་སྟངས་ཨ་ནི་ཁོ་རང་གི་མི་རིགས་ཁོ་རང་གི་ལྟ་སྐྱོང་གི་ཅིག་འཇོན་ཐང་ཁོ་རང་གི་མི་ཅིག་མི་ཚོགས་དེ་ཅིག་ལྟ་རྒྱ་ང་དང་ཡིན་མདོག་གི་དང་ཕ་ཕ་ཕ་བསམ་བློ་ག་ཚོད་དང་གོ་མཚོན་བྱས་ན་བུ་མོ་དེ་ལ་དཔེ་སྨྱོ་ས་གི་སོ་སོ་དང་ཕ་ཅིག་ཆགས་ཀྱི་ཡོད་རེད། བསམ་བློ་ཇི་ཙམ་མང་བ་དང་ན་ཆགས་པ་ཤུགས་ཆེ་ཆེ་ཆེ་འགྲོ་ཡོད་དོ། ད་ག་ནང་བཞིན་ཕ་ཆུ་བ་དེ་ག་སོ་སོ་ལ་སྐྲ་ཞིག་བཙོང་བ་ཡིན་ན་དེ་སྐྲ་བཙོང་ཟེར་དེ་ལ་རྒྱུ་མཚན་མང་པོ་བསམ་བློ་གཏོང་དང་། སྐྲ་བཙོང་དགོས་ཡ་གི། སོ་སོ་རླུང་ལངས་དགོས་ཡ་དེ་ག་ཁོ་ལ་རྒྱུ་མཚན་དེ་རྒྱུ་མཐའ་སྐོར་རི་སྐོར་རྒྱག་ཅིག་བསམ་བློ་གཏོང་དང་རྒྱུ་མཚན་ག་ཚད་མང་བ་གཏོང་དང་དེ་ཁོང་ཁྲོ་དེ་གཏེར་གཏེར་ཤུགས་ཆེ་ཆེ་དང་གང་ཟག་ཞིག་འགྲོ་ཞོར་མི་སེམས་ཀྱི་མི་གི་དོན་ལ་བཟོ་བཞིན་ཡོད་རེད་བ། བྱས་ཙང་པའི། དེ་འདྲའི་ནང་བཞིན་ད་ལྟ་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་མེད་ལས་མེད་སྟངས་དེ། བསམ་བློ་ཁ་ཤས་ཤིག་གིས་མ་ཚིམ་པ། དེའི་ཐད་ལ་བསམ་བློ་དཔེ་དང་། རིག་པའི་ཇི་ཙམ་བསམ་བློ་མང་བ་ཞིབ་འཇུག་མང་བ་བཟོ་བ་ཡིན་ན། སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་མེད་ཞུགས་མེད་པ་དེ་ཁ་གསར་གསར། ཁ་བ་གཏིང་གསར་གསར། གང་ཟག་ཅིག་ལ་དངོས་གནས་སོ་སོ་ངེས་ཤེས་འགྲོ་བའི་རེ་བ་ཡོད་རེད། དེ་བསམ་བློ་གཏོང་གི་ཡོད་དེ་དཔེ་གལ་ཆེན་པོ་རེད་འདུག་རེད་མི་འདུག་རེད་བ། དེ་འདྲའི་ཆགས་བསྡད་ཡོད་ཙང་ད་དེའི་སྐོར་དུ་སྤྱིར་བཏང་གི་སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་ཞུགས་མེད་དང་། དྲི་མ་དེ་རྒྱུད་ཀྱི་བྲལ་རུང་དུ་ཡལ་བ། དེ་ཡང་ཀྱི་རང་གི་གཉེན་པོ་འགལ་ཟླ་མི་མཐུན་ཕྱོགས་ལ་བརྟེན་ནས་བྲལ་གི་ཡོད་པ། དེའི་བྲལ་ལུགས་བྲལ་སྟངས་དེ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་དཔེ་མི་སྲིད་ཀྱི་ཡག་པོ་གསུངས་ཡོད་རེད་བ། རིགས་པའི་ལམ་འགྲེལ་ཡོད་རེད་བ། དེ་རིགས་པའི་ལམ་ནས་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་དཔེ་དེ་རྩ་འདི་བསྟན་ནས་དཔེ་དག་ཅིག་འགྲེལ་ཡོད་ཙང་། ད་བླ་མ་ཡིད་བཞིན་ནོར་བུས་ཀྱང་དེ་རིང་སང་ཉིན་ལྷ་ཁྲ་ཀ་ཡར་ལ་ཀ་ཤའི་ལྷ་ཁྲ་ལས་ཚང་དེ་ཀྱང་རྣམ་འགྲེལ་ཆ་ཚང་ལྟ་མ་ཐུབ་ལ་ལེའུ་གཉིས་པ་ལྟ་གི་རེད་ཟེར་དེ་གི་རྒྱུ་མཚན་ཅི་དེ་རེད་བ། རྣམ་འགྲེལ་ལེའུ་གཉིས་པ་དེ་གང་ལ་གང་ཟག་ཅིག་མགོ་ཚོས་པ་ཡིན་ན་ད་ལྟ་ངས་བཤད་བསྡད་ཀྱི་དེ་ཀྱི་གང་ཟག་ཅིག་ར་འཕྲོད་ཀྱི་ཡོད་རེད་བ། གང་ཟག་ཅིག་ར་འཕྲོད་ཀྱི་ཡོད་ཙང་ད་ནི་ང་ཚོ་ཕྱི་དཀོན་མཆོག་ཟེར་དེ་ཡ་དེ། དངོས་གནས་ཀྱི་ཁ་ཙམ་ཞིག་དེར་ཕྱི་དཀོན་མཆོག་བསྡད་མི་བསྡད་དེ་ངོ་མའི་གི་དེ་ནི་ཕྱི་དཀོན་མཆོག་ཟེར་གྱི་དེ་ཏོག་ཙམ་ཅིག་ར་ཐུབ་ཀྱི་ཡིན་གྱི་ཆོག་ཡོང་གི་རེད་བ། ཕྱི་དཀོན་མཆོག་ངོ་མ་ན་དེ། བློ་ལ་ཏོག་ཙམ་ར་ད་ཐུབ་ཀྱི་ཡིན་ཆོག་གི་ཡོད་ཙང་། དེ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་དཔེ་མི་སྲིད་ཀྱི་དེ་དངོས་གནས་དཔེ་དག་ཅིག་ཡོད་རེད་བ་དེ་སྐོར་དེ། རིགས་པའི་ལམ་ལ་འགྲེལ་དེ་ཡོད་ཙང་དེ་ལེའུ་གཉིས་པ་དེ་དཔེ་གལ་ཆེན་པོ་ཡོད་ཙང་། ད་དེ་འདྲ་ང་ཚོའི་སེམས་ལ་ར་ཐེབས་དགོས་ཡ་ཞིག་རེད་བ། མ་རེད། དེ་འདྲ་ཡིན་ཙང་ད་ང་ཚོ་མཐར་ཐུག་ན་འདོད་ཆགས་ཞེ་སྡང་། རེད་བ། གཏི་མུག་ད་གཙོ་བོ་དེ་གསུམ་གྱི་གཞི་རྟེན་བཟོས་ནས་ཡོང་བཅུག་ཡོད་ད། རྩ་བ་ན་དེ་ཁོང་གསུམ་རེད་བ། རྩ་བ་ན་དེ་ཁོང་གསུམ་གྱི་བཟོ་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཉོན་མོངས་རྣམ་གྲངས་རིགས་འདྲ་ མི་འདྲ་ཞིག་ཡོང་ཡོད་རེད། དཔེར་ན་ང་ཚོ་སྨན་གཞུང་ནས་སྐད་ཆ་བཤད་ན་ཡང་རླུང་མཁྲིས་པ་བད་ཀན་གསུམ་དེ་400ནད་ཀྱི་རྩ་བཞི་ཁོང་ཚོ་རེད་ཟེར་གི་འདུག་པས། ང་ཚོ་མགོ་ནས་རྐང་པའི་བར་དུ་ལུས་ཀྱི་འབྱུང་བ་འཁྲུགས་བཅུག་མཁན་གྱི་གཙོ་བོ་རླུང་མཁྲིས་བད་ཀན་གསུམ་དེ། ནད་ཚང་མ་ཕར་ལྟོས་ས་ཚོ་རླུང་མཁྲིས་བད་ཀན་གསུམ་ཐུག་ཞིང་གི་ལས། རེད་བ། རླུང་དང་མཁྲིས་པ་བད་ཀན་ཟེར་དེ་ཡིན་དུས་ཕར་ཐག་བཏོན་ན་ཕར་ཤེས། ཨ་ནི་རླུང་དེ་འབྱུང་བ་རླུང་རེད་བ། མཁྲིས་པ་དེ་ཕར་ཤེས། མེ་རེད། བད་ཀན་དེ་ས་རེད་བས། ཁོ་ཚོ་ན་རེད་འདུག་བ་དེ། ཕར་ཐོན་ན། རེད་བ། བྱས་ཙང་ཕར་ཐོན་འགྱུར་བ་དེ་འགྱུར་བ་ཅིག་ཕར་ཐོན་དེ་འགྲོ་དགོས་རེད་བ། འགྱུར་བ་ཆ་མི་མཉམ་ནས་འགྱུར་བ་ཆ་མཉམ་པོ་ཡག་པོ་བསྡད་ན་གཟུགས་པོ་ན་གི་མ་རེད། འབྱུང་བ་དེ་ཆ་མི་མཉམ་ནས་ཨ་ནི་ཐོལ་རྒྱག་མ་རྒྱག་ལས་རེད། ཨ་ནི་གཟུགས་པོ་འབྱུང་བ་འཁྲུག་གི་རེད་བ། ཨ་ནི་ལུས་ལ་ན་ཚ་སླེབས་གི་འདུག་ལུས་ན་ཚ་ཕར་ཐོན་གི་རེད་ལ། ས་ཆུ་མེ་དེ་དང་མཐུན་འདུག་ད་དེ་རླུང་མཁྲིས་བད་ཀན་ཟེར་འདུག་དེ་མཐུན་པ་ནང་བཞིན་ནང་སེམས་ལ་ཅིག་ཏག་ཏག་ཡི་བསྡད་མ་ཐུབ། ཡང་ཐོལ་རྒྱག་མ་རྒྱག་བཟོ་བྱེད་མཁན་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཐུན་བསྡད་འདུག་ཁོ་ཚོ་གསུམ་གཞི་དེ་བཞིན་ཡོང་བསྡད་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡང་ཕར་ཐག་བཏོན་ན་ནི་རྩ་བ་ཤེས་རབ་འདོད་ཆགས་ཞེ་སྡང་གཏི་མུག་རྣམས་ཀུན་ཏུ་རྟོག་ལས་འབྱུང་བ་ཟེར། སྡུག་ཏུ་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལ་ནི་ཀུན་ཏུ་འཇུག་གསུངས་འདུག་དངོས་གནས་དོན་ཆེན་པོ་དྲི་མེད་བསྒྲགས་འདུག་སྟེ། དེ་རྩ་བ་ཤེས་རབ་ཚིག་དེ། རེད་བ། འདོད་ཆགས་ཞེ་སྡང་གཏི་མུག་རྣམས་ཀུན་ཏུ་རྟོག་ལས་འབྱུང་བ་གསུངས། རེད་བ། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ། རྒྱུ་རྐྱེན་གང་བ་ལས་འབྱུང་རེད་ཟེར་ན། ཀུན་རྟོག་ལས་འབྱུང་གི་ཡོད་རེད་ཟེར། ཀུན་ཏུ་རྟོག་རྣམ་པར་རྟོག་པའི་རྣམ་པར་རྟོག་པའི་ཀུན་རྟོག་ལས་འབྱུང་གི་ཡོད་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་རྣམས་ཀུན་ཏུ་རྟོག་ལས་འབྱུང་བ་གསུངས་ཟེར། བསྟན་པ་བཅོམ་ལྡན་འདས་གསུངས་བཞག་གསུངས། ཀུན་ཏུ་རྟོག་ལས་འབྱུང་སྟངས་དེ་ཅི་འདྲ་ཟེར་ན། སྡུག་ཏུ་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལ་ནི་ཀུན་ཏུ་འཇུག་ཟེར་འདུག་འདོད་ཆགས་དེ། རྣམ་རྟོག་ག་རེ་ཟེར་ན་འདོད་ཆགས་དེ་ཡིད་དུ་འོང་བའི་གི་ཚུལ་མིན་ཡིད་བྱེད་ཀྱི་ཀུན་ཏུ་རྟོག་ནས་འདོད་ཆགས་ལས་སྐྱེས་བཞག་རེད། རེད་བ། མི་སྡུག་པའི་གི་ཚུལ་མིན་ཡིད་བྱེད་ཀྱི་ཀུན་གཞི་རྟོག་ནས་ཞེ་སྡང་ལས་སྐྱེས་བཞག་རེད་བ། ཡིད་ལས་གནས་སྟངས་ནས་ཕྱིན་ཅི་ལོག་གི་སྒྲ་ཞིག་བཏགས་ནས་གཏི་མུག་དེ་རྨོངས་བྱས་ཡོད་རེད། དཔེར་ན་མི་རྟག་པ་ལ་རྟག་པ། སྡུག་བསྔལ་བ་ལ་བདེ་བ། བདག་མེད་པ་ལ་བདག་ཏུ་གི་ཕྱིན་ཅི་ལོག་ཏུ་བཏགས་ནས་ནི་རྨོངས་བྱས་ཡོད་རེད། ཕྱིན་ཅི་ལོག་གི་རྟགས་སུ་གི་དོན་དུ་དེ་ལ་རྨོངས་བྱས་ཡོད་རེད་ཟེར་འདུག་བ། སྡུག་ཏུ་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལ་ནི་ཀུན་ཏུ་འཇུག་ཟེར་འདུག་བ། རེད་བ། ད་དེ་དག་ཚང་མ་མཐར་གཏུགས་ན། ཚུལ་མིན་ཡིད་བྱེད་ཀྱི་ཀུན་རྟོག་ལས་འབྱུང་བཞིན་གི་ལས། ཚུལ་མིན་ཡིད་བྱེད་ཀྱི་ཀུན་རྟོག་དེ་ཡང་མཐར་གཏུགས་ན། ཇི་ལྟར་སྣང་བ་ནང་བཞིན་ཐག་ར་རེད་བསམ་སེ་དེ་ལས་སླེབས་ཡོད་ད། བྱས་ཙང་ཁ་སང་བཤད་དེ། ལས་དང་ཉོན་མོངས་ཟད་པའི་མཐའ། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲིན་ལས་སྤྲིས་པ་ནི་ཟེར། སྟོང་པ་ཉིད་ཀྱི་འགོག་པ་ཅིག་ཟེར་བ་ནང་བཞིན། མཐར་གཏུགས་ན། གང་སྣང་ཐམས་ཅད་ཐག་ར་རེད་བསམ་སེ་དེ་རེད་བ། གང་སྣང་སོ་སོ་ལ་སྐྱེ་འབྲས་ཀྱི་སྣང་བ་དེ་ཐག་ར་རེད་བསམ་དེ་ཡིན་དེ་རེད་བ། གང་སྣང་བདེན་པ་ཤར་དེ་ཡིན་དེ། རེད་བ། གང་སྣང་བདེན་པ་ཤར་དེ་ཡིན་དེ། གང་སྣང་བདེན་པ་རེད་བསམ་དེ་ཡིན་དེ། མཐར་གཏུགས་ས་དེ་བཟོ་གི་ཡོད་རེད། ང་ཚོ་གང་སྣང་བ་དེ་བདེན་པ་རེད་བསམ་དེ་ཡིན། བདེན་པ་མངོན་པར་ཞེན་པ་དེ་གི་གཞི་རྟེན་བཟོ་གི་ད། བྱས་ཙང་ང་། ཨ་ནི་ག་རེ་ཟེར་ད་ལྟ། འཕགས་པ་ལྷ་ཡིས། ལུས་ལ་ལས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ད། མཐར་གཏུགས་ན། གང་སྣང་བདེན་པ་ཞེན་དེ་ཡི་གི་གཏི་མུག་མ་རིག་པ་དེ་གི་གཞི་རྟེན་བྱས་ནས་སླེབས་བསྡད་ཡོད། གཏི་མུག་དེ་ཅིག་བཅོམ་བཞག་ན། དེ་ཚང་མ་ཞི་འགྲོ་གི་རེད་ཟེར་ལ། གཏི་མུག་དེ་ཅི་འདྲས་བཅོམ་གི་ཟེར། རྟེན་ཅིང་འབྲེལ་བར་འབྱུང་བ་ཡང་། མཐོང་ན་གཏི་མུག་འབྱུང་མི་འགྱུར་ཟེར་ལབ་གི་འདུག་བ། ད་གཏི་མུག་དེ་ཅི་འདྲས་ཟེར་ལྡོག་གི་རེད་ཟེར་ན། གཏི་མུག་ལྡོག་ཡ་དེ། གཏི་མུག་ལྡོག་ཡ་དེ། གཏི་མུག་དེ་མེད་པ་ཤོག་གནང་རོགས་གྱིས། གཏི་མུག་སེལ་ཡག་གི་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པའི་གི་གཏི་མུག་སེལ་ཐབས་ཀྱི་མེད་པ་བཟོ་རོགས་གྱིས། གསང་བ་མེད་ན་ཀྱང་གཏི་མུག་མེད་རུ་མ་རེད་ད། གཏི་མུག་དེ་གཅིག་བཟོ་ཤོག་གཉིས་བཟོ་ཤོག་ཟེར་མེད་ལ་ཀྱང་དེ་མེད་རུ་མ་རེད། གཏི་མུག་མེད་ཐབས་ཅི་འདྲ་བཟོ་དགོས་ཟེར་ན། གཏི་མུག་དེ་གི་དམིགས་པ་ཅི་འདྲ་བཟུང་བཞག་འཛིན་སྟངས་ཅི་འདྲ་ཅིག་བཟུང་བཞག་ཟེར་ཏེ་དམིགས་པ་དང་འཛིན་ལུགས་དེ་འཛིན་སྟངས་ངོས་ཟིན་ནས་དེའི་གི་འཛིན་སྟངས་འགལ་ཟླ། གཉེན་པོ་ཡིད་ལ་བྱས་ནས་ཨ་ནི་མར་བཀག་དགོས་ཡོད་རེད། དཔེར་ན། ཆུ་ཚ་བོ་ཞིག་ཁོ་མེད་པ་བཟོ་དགོས་ཡོད་ན་ཆུ་ཚ་བོའི་གི་ལྡོག་ཕྱོགས་ཆུ་ཨ་ནི་གར་གྲང་པོ་ཞིག་ཁོ་རང་གི་ལྡོག་ཕྱོགས་གྲང་པོ་ཞིག་སླེབས་ཤིག་ན་གྲང་པོ་དེ་ཤུགས་ཆེར་ཆེར་སླེབས་ཚེ་ཚ་བོ་དེ་མར་འགྲིལ་འགྲོ་གི་རེད་བ། མུན་པ་ནང་བཞིན་ཡིན་ན་ཁོ་རང་གི་ལྡོག་ཕྱོགས་དེ་སྣང་བ་དེ་ཤུགས་ཆེར་ཆེར་སླེབས་ཟིན་དེའི་སྟབས་ཀྱིས་མུན་པ་དེ་ཤུགས་ཆེར་ཆེར་ཆེར། མཐའ་སྣང་བ་ཡོངས་སུ་ཆགས་རྗེས་ལ་མུན་པ་གཏན་དུ་སེལ་འགྲོ་གི་རེད་བ། རེད་བ། དེ་ང་ཚོ་གཟུགས་ཅན་གྱི་ནང་ལ་ཁོ་རང་འགལ་ཟླ་དེ་ཏག་ཏག་སླེབས་ཤིག་ན་ཁོ་འགྲོ་འདྲ་ཡ་ཞིག་མ་འགལ་ཟླ་མེད་ན་བཟོ་ཐུབ་ཀྱི་མི་འདུག་བ། དེ་འདྲའི་ནང་སེམས་ཀྱི་ཐ་ མཐར་ཐུག་གི་བདེན་པ་ངེས་ཤེས་ཟེར་དེ་ཅི་དེ་ལྡོག་གི་རེད། ཁོ་རང་གི་སྟོབས་ཤུགས་འཛིན་སྟངས་འགལ་བ་དེ། དེ་གང་འདྲ་བྱས་ནས་དེ་ཤུགས་ཆེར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 ་དེ་མཐའ་མེད་དུ་འཕེལ་རེད་ལ། ཨ་ནི་ཁོ་ཆུ་ཁ་དེ་ཟེར་འགྲོ་གི་ཡ་ཅིག་ཆགས་གི་ཡོད་རེད་བ། དེ་ཁོ་རང་དངོས་པོའི་ཆོས་ཉིད་ན་ཆགས་གི་རེད་བ། དེ་འདྲ་ཡིན་ཙང་ཡུལ་ལ་བདག་མེད་མཐོང་ན་ནི་ག་རེ་ཟ། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར། དེ་རྨ་ཆུ་རྒྱལ་པོ་དེ་འདྲ་གསུངས་འདུག་ད་རྣམ་འགྲེལ་རྩ་བའི་ཚིག་ཡ་ཅི་འདྲ་རེད་བ་དེ། བདག་མེད་མཐོང་ནས་འགག་པར་འགྱུར་ཟེར་ན་ཞེས་ཅི་ཡ་བ་དེ། ད་དེ་ཀྱི་ཤིང་རྟ་ཆེན་པོ་དེ་ཀྱི་འགྲེལ་ཡུལ་གཅིག་ཏུ་ཡང་གསུངས་འདུག་ད་དེ་ཆོག་དེ་རེད་བ། ད་ང་ཚོ་སེམས་ཅན་གྱི་ཤེས་ཐམས་ཅད་ཐུག་ས་གང་སྣང་བདེན་པ་ངེས་ཤེས་དེར་ཐུག་དེ། གང་སྣང་བདེན་པ་ངེས་ཤེས་ལ་ཐུག་དེ་ཡིན་ཙང་ང་ཚོ་སྔོན་ཐོག་མ་མེད་པ་ནས་དེ་ད་ལྟའི་བར་དུ་ང་ཚོ་ཐོག་མེད་ནས་ད་ལྟའི་བར་དུ་ཁ་ས་འཁོར་བ་ལ་ཆགས་ཀྱི་ངེས་གཙོ་བོ་དེ་གང་སྣང་བདེན་པ། གང་སྣང་བདེན་པ་ངེས་པ་ཤེས་དེ་བཟོ་གི་ཡོད་རེད་བ། གང་སྣང་བདེན་པ་ངེས་ཤེས་དེ་ཅི་འདྲ་འདུག་གི་རེད་ཟེར་ན། ཁོ་རང་དང་འཛིན་སྟངས་འགལ་བའི་གི་བདེན་མེད་རྟོགས་པའི་གི་རིགས་ཤེས་ཡིད་ལ་བྱས་ནས་དེ་གོང་ནས་གོང་དུ་སྤེལ་ནས་ནི། དེ་མ་འདྲ་འདྲ་འདྲ་ཟེར་ན་ཁོ་ཟེར་གི་རེད་བ། ད་ལྟ་དེ་རེད་བ། ད་དེའི་དཔེར་ན་དེ་རེད་བ། ཟླ་བ་གྲགས་པས་གསུང་གི་འདུག་བ། ད་ཁ་ཚང་དེ་སྤྱིར་བཏང་དེ་སྐོར་ནས་མང་པོ་བཤད་ཚར་བ་ཡིན་པ། རང་ཆོས་རྩིག་པའི་སྒྲིབ་ནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་པར་རྟོགས་ཟེར་ཏེ། སྒྲིབ་ཀྱི་འཇིགས་པའོ་སྤོང་བར་བྱེད། ཀྱེ་མ་གཞན་གྱི་སྙིང་པོ་འདི་ནི་གོ་ཟེར། ཁོ་རང་གི་དམིགས་པ་རྣམ་པའི་འཛིན་སྟངས་ཅི་འདྲ་ཡིན་པ་ངེས་ཟིན་ནས་དེའི་འཛིན་སྟངས་ལོག་ཕྱོགས། འགལ་ཟླ་གཉེན་པོ་ཡིད་ལ་མ་བྱས་ནས་དེ་ནི་གཉེན་པོ་གཞན་དག་གོ་དེ་ན་ད་ལྟ་དཔེ་དེ་ནང་བཞིན་ཆགས་འགྲོ་གི་ཟེར་ལ་རེད་བ། ཟླ་བ་གྲགས་པས་གསུངས་འདུག་ད་ག་ནང་བཞིན་རྗེ་རིན་པོ་ཆེ་གིས། རྣལ་འབྱོར་སྤྱོད་པ་པོ་དང་དབུ་མ་རང་རྒྱུད་པ་རྣམས་ཀྱིས་ཆོས་ཀྱི་བདག་མེད་ཀྱི་ཡོངས་གྲགས་གཏན་ལ་འབེབས་པ་ན། སྟོང་གཞི་ཆོས་ཅན་གང་ལ་བྱ་དགོས་པ་ན། ཆོས་ཀྱི་བདག་འཛིན་གྱི་གཞི་གང་ལ་བདག་ཏུ་བཟུང་བ་དེ་ལ་རག་ལས་ཏེ། དཔེར་ན་ཐག་པ་སྦྲུལ་གྱིས་སྟོང་གཞི་ཟིན་ནས་དེ་ཉིད་སྦྲུལ་གྱིས་སྟོང་ངོ་ཞེས་བསྟན་དགོས་ཀྱི། ཐག་པ་སྦྲུལ་གྱིས་སྟོང་བ་སྟོང་གཞི་ཟིན་ནས་གཅིག་གཅིག་བཟོ་མི་རུང་བ་ཟེར། གལ་སྲིད་བཟོ་བ་ཡིན་ན་འདྲེ་བྱ་རྒོད་གནས་པ་ཀླུ་ནོར་གྱིས་སྟོང་བ་ནང་བཞིན་གསུངས་འདུག་དེ་ཀྱང་ཧ་ཅང་ན་ཧ་ཅང་གལ་ཆེན་པོ་འདུག་བ། ངས་ད་ནི་དེ་དཔེ་དང་དོན་དག་དེ་ཀྱང་གླེན་རྟགས་གལ་ཆེན་པོ་འདུག་བསམ་གྱི་ཡོད། གླེན་རྟགས་གལ་ཆེན་པོ་ཞིག་མེད་ན་དཔལ་ལྡན་ཟླ་བ་གྲགས་པས་དེ་འདྲའི་དཀའ་ལས་བརྒྱབ་ནས་དབུ་མ་འཇུག་པའི་ནང་བཀོད་ཡོད་རེད། ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གྲོལ་བའི་ལེགས་བཤད་སྙིང་པོ་རྩ་འགྲེལ་ནང་ནས་དེ་བཟོ་བསྡད་ཡོད་རེད། དེ་ལྟར་བཟོ་དགོས་ཡ་དེ་ཧ་ཅང་ན་ཧ་ཅང་གནད་འགག་ཅིག་ཐུག་བསྡད་ཡོད་ཙང་བཟོ་བསྡད་ཡོད་རེད། དེ་ལྟར་ཧ་ཅང་ན་ཧ་ཅང་གནད་འགག་དེ་ངོ་འཕྲོད་དགོས་ཀྱི་འདུག་དེ་སོ་སོ་གི་ཕ་ནོར་དེ་ཤེས་དགོས་ཀྱི་འདུག་ད་ངས་འདང་ག་རེ་རྒྱག་གི་ཡོད་རེད་འདང་ན། ད་དུ་སུ་ཅིག་སྲིད་རེད་ལ། དེ་ནས་རང་གི་འཛིན་སྟངས་འགལ་ཟླའི་གི་ལྟ་བ་དེ་གང་ནས་གང་དུ་ཤུགས་ཆེར་ཆེར་གཏོང་དགོས། ད་དེ་ཤུགས་ཆེར་ཆེར་གཏོང་བ་ལ་ཁོ་རང་གི་ད་ལྟའི་གྲོགས་ཡག་པོ་དགོས་ཀྱི་རེད། ཁོ་ལ་ད་ལྟའི་གི་གྲོགས་མེད་ན་ཁོ་རང་གཅིག་པོ་ཅིག་བཟོ་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན་ང་ཚོ་སྟ་རེ་ནང་བཞིན་ཤིང་བཅད་དགོས་ག་ཅིག་འདུག་སྟ་རེ་རྩེ་རྣོན་པོ་ག་ཚད་ཡིན་ན་ཡང་། སྟ་རེ་དེ་གི་དཔོན་པ་ཡག་པོ་ཅིག་མེད་ན། ཤིང་བཅད་ཐུབ་ཀྱི་མ་རེད་བ། སྟ་རེ་གི་ཤིང་བཅད་པ་ལ་ཁོ་ལ་གྲོགས། དཔོན་པ་བརྟན་པོ། ཤུགས་ཆེན་པོ་ཡག་པོ་ཞིག་དགོས་རེད་བ། དཔོན་པ་བརྟན་པོ་དང་ཤུགས་ཆེན་པོ་ཡག་པོ་མེད་ན་སྟ་རེ་ཤིང་བཅད་ཐུབ་མ་རེད་བ། ད་ལྟ་གི་ཅིག་བདེན་པ་ངེས་ཤེས་ཀྱི་འཛིན་སྟངས་འགལ་བའི་སྟོང་ཉིད་ལྟ་བ་གཅིག་པོ་ཞིག་གིས་བདེན་འཛིན་དེ་བཀག་ཐུབ་མ། བདེན་འཛིན་བཀག་མི་ཐུབ་པའི་རྒྱུ་མཚན་ཅི་རེད་ཟེར། བདེན་པ་ངེས་ཤེས་དེ་ཡོད་པའི་བསམ་བློ་མཐའ་ཡས་པ་ཞིག་དེ་ལ་བདེན་པ་ངེས་པ་ཞེན་ཡོད་རེད། མ་གཏོགས་བདེན་པ་ངེས་པ་ཞེན་པ་དེ་ཡི་རྒྱུ་མཚན་སྣ་གཅིག་ཏུ་ངེས་ཤེས་རིགས་གསུམ་དེ་ཡོད་མ་རེད། དཔེར་ན་སྤོ་ལངས་རྨོ་ལངས་ལྟ་བུའི་བསམ་བློ་གཏོང་དུས་ཁོ་བདེན་པ་རིགས་གསུམ་ཡོད་དེ་བསམ་བློ་མང་པོ་ཞིག་གཏོང་བདེན་པ་རིགས་གསུམ་ཡོད་རེད་མ་གཏོགས་རིགས་པ་སྣ་གཅིག་ཏུ་བདེན་པ་རིགས་གསུམ་དེ་ཡོད་མ་རེད། ཞག་ཞིག་གི་ཚུན་ཆད་དེ་ཁོ་རང་པ་ཅི་ཅི་ནས་ཁོ་རང་བསམ་བསྡད་ཡ་དེ་ཁོ་རང་ལ་རྒྱུ་མཚན་མང་པོ་ཞིག་ཏུ་སྐོར་ར་རྒྱག་བདེན་པ་ངེས་ཤེས་རེད་མ་གཏོགས་རྒྱུ་མཚན་རིགས་གཅིག་ཏུ་བདེན་པ་ངེས་པ་ཞེན་བསྡད་ཡོད་མ་རེད། དེ་འདྲའི་ཚེ་བདེན་པ་ངེས་པ་ཞེན་ཤེས་དེ་བཀག་ཡོང་དུས་ལ། ཁོ་འཛིན་སྟངས་འགལ་བའི་བློ་ད་ག་རང་གཅིག་པོ་ཡིད་དུ་བཀག་ཐུབ་མ་དེ་ལ་ད་ཐེངས་རིག་པའི་ནང་ཁྲོལ་དང་ད་ཐེངས་གི་ག་རེ་ཟེར་ཤུགས་རྐྱེན་ཐག་མང་པོ་ཞིག་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་ཐབས་ཤེས་ཟུང་འབྲེལ་ཟེར་དེ་ཆོག་ཟེར་རེད་བ། རེད་བ། དཔེར་ན་ཉན་ཐོས་ལྟ་བུ་ཆ་བཞག་ཉན་ཐོས་དང་རང་རྒྱལ་རྣམས་ཀྱི་སྟོང་ཉིད་ལྟ་བ། ཐེག་ཆེན་གྱི་སྟོང་ཉིད་ལྟ་བ་དང་ཉན་ཐོས་ཀྱི་སྟོང་ཉིད་ལྟ་བ་གཉིས་ཁྱད་པར་དེ་འདྲ་ཙམ་ཡོད་མ་རེད། ཐེག་དམན་གྱི་སྒོམ་བྱུང་གི་སྟོང་ཉིད་ལྟ་བ་དང་ཐེག་ཆེན་སྒོམ་བྱུང་གི་སྟོང་ཉིད་ལྟ་བ་གཉིས་ལ་ཁྱད་པར་དེ་འདྲ་ཙམ་ཡང་མེད་པ་ལ་ཡང་སྟོང་ཉིད་ལྟ་བའི་གི་གྲུབ་འབྲས་བྱང་ཆུབ་མངོན་དུ་བྱེད་རེད་ལ་ཧ་ཅང་གི་པའི་གྲུབ་འབྲས་ཆེ་ཤོས་ཆེན་པོའི་ཤོས་སུ་རེད། རེད་བ། དེ་གྲུབ་འབྲས་ཆེ་ཤོས་ཆེན་པོའི་ཤོས་དེ་ཡ་དེ་ད་ལྟའི་གྲོགས་ལ་ཆེ་ཤོས་ཐུག་དེ་ཡ་རེད་བ། བསོད་ནམས་གཏོང་སྟངས། ཚོགས་བསགས་སྟངས། བཀའ་བཤད་གཉིས་རེ་གཏད་སྟངས་ཀྱི་ད་ལྟའི་གི་གྲོགས་ལ་ཤུགས་ཆེ་ཤོས་དང་རླབས་ཆེ་ཤོས་ལ་བརྟེན་ནས་སྟོང་ཉིད་ལྟ་བའི་གི་གྲུབ་འབྲས་བྱང་ཆུབ་མངོན་དུ་བྱེད་རེད་ལ་བྱང་ཆུབ་དེ་ལ་རླབས་ཆེ་ཤོས་དང་ཤུགས་ཆེ་ཤོས་དེ་ཤོར་རེད་བ། དེ་ཤོར་མེད་སྟོང་ཉིད་ལྟ་བ་གཅིག་པའི་ངོས་ནས་སྐད་ཆ་བཤད་ན་ལྟ་བ་གཅིག་པ་གཅིག་རྐྱང་རེད་བ། ཐེག་དམན་གྱི་སྒོམ་བྱེད་ཀྱི་སྟོང་ཉིད་ལྟ་བ་དེ་དང་ཐེག་ཆེན་སྒོམ་བྱེད་ཀྱི་སྟོང་ཉིད་ལྟ་བ་དེ་གཉིས་ཁྱད་པར་ཏིལ་འབྲུ་ཙམ་ཡོད་མ་རེད་བ། གཅིག་པ་གཅིག་རྐྱང་ཆགས་སྟོང་ཉིད་ལྟ་བའི་ངེས་སྐད་ཅིག་ད་ལྟའི་གི་གྲོགས་ལ་རླབས་ཆེ་ཤོས་དང་ཤུགས་ཆེ་ཤོས་དང་། བསམ་བློ་འཕོ་འགྱུར་རིང་དུས་ཀྱི་སྟེང་ནས་ཆེ་བའི་དབང་གིས་སྟོང་ཉིད་ལྟ་བའི་བྱང་ཆུབ་མངོན་དུ་བྱེད་པའི་བྱང་ཆུབ་ལ་ནི། ཤེས་ཀུན་ཟད་ཡོན་ཏན་ཀུན་ལྡན་དང་ཤེས་དང་ཡོན་ཏན་ཕྱོགས་རེ་བ་ཡིན་མ་ཡིན་ལ་དེ་ནི་རླབས་ཆེ་ཤོས་དེ་ནི་ཤེས་ཀུན་ཟད་དེ་གྲོགས་ལ་འགྲོ་བ་ལས་རོ། མ་རེད་པས། དེ་ནས་ད་ལྟ་མདོར་ན། དཔེ་ཆ་བཞག་ན། ང་ཚོ། འོ་ཡ། ཆུ་ཞིག་གི་ནང་ལོགས་ལ་ཆུ་ཚ་བོ་གྲང་བོ་ཞིག་ཡོད་དེ་ན་ཆུ་ཚ་བོ་དེ་ལ་ཨ་ནི་ཅིག་དེའི་ཁུར་ཁ་དེ་ཆུ་གྲང་མོ་ཤུགས་ཆེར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 ་ཆུ་གྲང་མོ་ཤུགས་ཆེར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 ་དེ་སླེབས་རེད། ཆུ་གྲང་མོ་དེ་ཤུགས་ཆུང་ཆུང་ཆུང་འགྲོ་རེད། མཐར། ཆུ་གྲང་མོ་དེ་གཏན་དུ་མེད་འགྲོ་རེད། ཆུ་ཚ་བོ་དེ་ལྷག་བསྡད་རེད་མ་གཏོགས་ཆུ་ཚ་བོ་མེད་སོང་མ་རེད་བ། ཆུ་གྲང་མོ་དེ་གཏན་ནས་མེད་ཟེར་ན་སྐབས་དེའི་ཆུ་ཚ་བོ་མེད་འགྲོ་མ་རེད་བ། ད་ག་ནང་བཞིན་ཆུ་ནང་བཞིན་སྙོག་བསྡད་ཡོད། ཆུ་ནང་བཞིན་སྙོག་བསྡད་ཡོད་ན་ཆུ་ནང་ནས་སྙོག་བསྡད་ཡག་གི་གློ་བུར་བའི་གི་རྫས་དུ་མ་རུང་བ་བཙོག་པ་དེ་གྱི་རིམ་པ་བཞིན་དུ་མར་ས་ནས་ས་གད་སྙིགས་ཀྱི་བཙོག་པ་དེ་གྱི་ཕྱི་ནས་མེད་པ་བཟོ་ཚར་རེད་ལ། ཆུ་ཁོ་རང་དྭངས་ཤིང་གསལ་བ་དེ་སྤུས་དག་པོ་ཞིག་ཅིག་ལྷག་བསྡད་ཡོད་རེད་མ་གཏོགས་ཆུ་ཁོ་རང་དྭངས་བ་ཁོ་དང་མཉམ་དུ་མེད་སོང་མ་རེད་བ། ད་ག་ནང་བཞིན་ནམ་མཁའ་ལྟ་བུ་ཆ་བཞག་ན། ནམ་མཁའ་གི་རྡུལ་དང་སྤྲིན་ལ་སོགས་པ་གློ་བུར་བའི་སྒྲིབ་དེ་ཡོད་དེ། མར་ཉུང་རུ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 ་ཟེར་ན་ས་དེ་དྲི་མ་དེ་གྱིས་མར་མེད་ཟེར་ནམ་མཁའི་རང་བཞིན་མེད་རུ་མ་རེད་བ། ནམ་མཁའ་དེ་དེ་རེད་བ། རེད་བ། དེ་འདྲ་ཡིན་ཙང་ང་ཚོ་དེའི་དཔེ་དེ་དང་སེམས་ད་ལྟ་དེ་དོན་ལ་ཚིག་བཞག་ཡིན་དུས་ལ། ཆགས་སོགས་ཉོན་མོངས་གློ་བུར་བའི་སྐྱེས་དེ་དེ་ཡིན་དེ་དང་དེ་རྩ་བ་ཁོ་ན་ཤེས་ས་གི་བདེན་པ་མངོན་ཞེན་དེ་གྱིས་རང་རང་གི་གཉེན་པོ་འགལ་ཟླ་ཡིད་ལ་བྱས་ནས། གཉེན་པོ་དེ་གྱིས་གང་ནས་ཁོ་ནས་སྤེལ་ནས་ཁོ་ཚོ་ཤུགས་ཆུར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 ་མཐའ་དེ་འདྲའི་ཤེས་དེ་གྱིས་མར་ཟད་འགྲོ་རེད། གཉེན་པོའི་ཡོན་ཏན་དེ་གྱིས་བླ་ན་མེད་པ་ཕུལ་དུ་བྱུང་བ་མཐར་ཕྱིན་པ་ཞིག་ཏུ་བསྡད་བསྡད་ཡིན་མ་གཏོགས་ཟད་འགྲོ་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཁ་སང་གསུངས་བསྡད་ཡ་དེ། ཕྱིའི་ལྟེ་བ་དེ། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡིས་ནང་བཅུག་ན། དྲི་མ་ཚད་ཀྱིས་གོས་མི་ལྟར། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་ཉོན་མོངས་སྲེག། འོད་གསལ་ཉིད་ནི་མ་ཡིན་ནོ། ཐ་མ་དེ། སྟོང་པ་ཉིད་ནི། སྟོང་པ་ཉིད་ནི་བསྟན་པའི་དོན་ནི་ག་རེ། ཉོན་མོངས་ཀུན་གྱི། སྟོང་པ་ཉིད་ནི་བསྟན་པའི་ནང་། རྒྱལ་བས་ཇི་སྙེད་གསུངས་པ་རྣམས། དེ་དག་ཀུན་གྱི་ཉོན་མོངས་ལྡོག། ཁམས་ག་རེ། ཁམས་ནི་ཉམས་པར་བྱེད་མ་ཡིན། དེ་དག་ཀུན་གྱི་ཉོན་མོངས་ལྡོག། ཁམས་ནི་ཉམས་པར་བྱེད་མ་ཡིན། ཐ་མའི་དང་དེ་ཅན་དུ། ད་དེ་ཤོ་ལོ་ཀ་གསུམ་པོ་དེ་དཔེ་མི་སྲིད་གལ་ཆེན་པོ་གསུངས་འདུག་བ། ཤོ་ལོ་ཀ་དང་པོ་གཉིས་པོ། ཤོ་ལོ་ཀ་དང་པོ་དེ་དཔེ། ཤོ་ལོ་ཀ་གཉིས་པ་དེ་དོན། ཤོ་ལོ་ཀ་གསུམ་པ་དེ་དོན་དེ་སྙིང་པོ་མར་བསྒྲིལ་ཡོང་གི་འདུག་བ། ད་ཤོ་ལོ་ཀ་དང་པོ་དེ་དཔེ་ག་རེ་བཀོད་ནས། རེད་བ། ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡིས་ནང་བཅུག་ན། དྲི་མ་ཚད་ཀྱིས་གོས་མི་ལྟར་ཟེར། རེད་བ། དེ་མེ་ཡིས་དག་པའི་གོས་ཟེར་གྱི་དེ་བདག་ལྟ་གིས་བཅིངས་པའི་གོས་ཟེར་དགོངས་པ་རབ་གསལ་ནང་འགྲེལ་བཤད་རྒྱག་འདུག་བ། བདག་ལྟ་གིས་བཅིངས་པའི་གོས། བདག་ལྟ་གིས་བཅིངས་པའི་གོས་ཟེར་ན་ཕྱི་དྲོ་ངས་ཁ་ཚུར་དེ་འགྲེལ་བཤད་རགས་ཙམ་ཞུས་ཚར། གཅིག་བྱས་ན་ངས་དེ་ང་ཚོ་གི་ལྕགས་ཀྱི་དང་ནི་ལྕགས་ཀྱི་ནང་དུ་ཟོག་གི་འདྲ་བོ་གི་དེ་འདྲ་པའི་ད་ཚོ་རས་འདི་གི་ཀ་བ་ནང་བཞིན་ཟེར་ན་ཧ་ཅང་པའི་ཀྲ་ཀྲ་ཟེར་ནས་ཕ་བོ་ཟེར་ནས་དེ་དག་པའི་ཚེ་ལྷག་ནས་དེ་ནི་གོས་བཟོ་བྱ་ཞིག་མེད་འགྲོ་དྲན་ཡོང་། རེད་བ། ག་ཡི་ཟེར་ན་ཁོ་རང་ལ་དྲི་མ་དེ་གི་གོས་བཙལ་རེད་ལ། ང་ཚོ་གོས་ལོག་དྲི་མ་གོས་ཐོག་སོང་ཁོ་རྗེ་རིགས་གན་དུ་ཁོ་ལ་དྲི་མ་གོས་ཡོང་གི་རེད་བ། ཁོ་དྲི་མ་གོས་ཡ་དེ་གོས་ལོག་ཁྲི་ལ་དྲི་བཏང་ནང་བཞིན་ཁོ་དྲི་ཡ་ཡོང་མ་རེད་བ། ད་ཁོ་དྲི་མ་དེ་ཁོ་མེ་སྲེག་གཏོང་ཡོད་ན། མེ་དེ་གི་དྲི་མ་དེ་གི་ཚིག་འགྲོ་གི་ཡོད་ས་རེད་བ། དེ་གོས་ཁོ་རང་ལྕགས་གི་རང་བཞིན་རེད་དེ་ཡོད་ས་ནི་ག་རེ། ཁོ་ཚིག་འགྲོ་མ་རེད། མེ་ཁོ་ཚིག་འགྲོ་མ་རེད། ང་ཅིག་ཅིག་ང་ཚོ་ལྟད་མོ་ནང་ལ་དེ་ལྕགས་ག་འདིར་ས་ཧྲག་ས་ས་དེ་ན་འགའ། ད་ངེ་མ་ངེ་མ་ལུང་པ་དེ་གི་ཕ་དམག་རྒྱག་རེད་ལི་ལི་དེ་ག་ཁྲ་སེ་དེ་དེ་སྤྲང་གན་ཡེ་ཤིང་ག་ག་ཁྲ། གོས་ལོག་འདྲ་བོ་དང་འདྲ་གི་དེ་མཚོན་ཆ་ག་ཟེ་གི་ལྕགས་དེ་འདྲ་གི་ཕི་ཚེ་ལྷ་ནས་གོས་འདྲ་བོ་དང་འདྲ་གན་དོ། ག་ཆ་ཟེར་གི་དོ། ག་ཆ། ད་ལྟ་བདག་ལྟ་གིས་བཅིངས་པའི་གོས་ཟེར་འདྲ་དེ་འདྲའི་འདྲ་བོ་ཞིག་དེའི་ནང་ལ་ཡག་ཤོས་ཅིག་མེད་འགྲོ་སོང་། ད་ལྟ་བཤད་དེ་དེ་སྤྱིར་བཏང་དཀྱུས་མ་གི་བཟོ་དེ་ཞིག་རེད་བ། དེའི་ནང་ལོགས་ལ་དེ་དཔེ་རྒྱུ་ཆེན་དང་རྟགས་ཆེན་དང་ཉག་གེ་གི་རིགས་དེ་གི་བེད་སྤྱོད་གཏོང་དེ་ཡང་མི་ས་ཞིག་ཅིག་ཡག་མེད་འགྲོ་སོང་དེ་དེ་བདག་ལྟ་བཅིངས་པའི་གོས་ཟེར་དེ། མདོར་ན་དེ་གོས་དེ་ཁྱད་མཚར་ཞིག་ཤེས་གི་རེད། རེད་བ། ད་དེ་གོས་དེ། ཁོ་རང་ལ་ཅིག་བེད་སྤྱོད་བཏང་ནས་དྲི་མ་གོས་ཡིན་དུས་ལ་མེ་ལ་ཕར་དེ་གོས་དེ་བསྲེགས་ཡིན་དུས་ལ་མེ་གི་གོས་དེ་གི་དྲི་མ་དེ་ཚིག་འགྲོ་རེད་མི་སྲིད། གོས་གི་ལྕགས་ཁོ་རང་གི་གོས་དེ་ཚིག་འགྲོ་མ་རེད་བ། དེ་ང་ཚོ་དཔེ་རེད་བ། དེ་དཔེ་དེ་དཔེ་ཡག་པོ་འདུག་བ། ད་དཔེ་དེ་དོན་ཚིག་བཞག་ཡིན་དུས་ལ། དེ་འདྲའི་ སྣ་ཚོགས་དྲི་མ་སྣ་ཚོགས་གོས་དེ་བཞིན་གི་དེ་འདྲའི་གི་གོས་དེ་མེ་ལ་བསྲེགས་རེད། མེ་དེ་གི་དྲི་མ་དེ་ཚིག་གི་རེད་མི་ཚོ་གོས་ཁོ་རང་ཚིག་འགྲོ་མ་རེད་བ། དེ་དཔེ། དཔེ་དེ་ནང་བཞིན། དོན་དེ་ཚིག་བཞག་རེད། ང་ཚོ་འདོད་ཆགས་ལ་སོགས་པའི་གི་པའི་ཉོན་མོངས་དུས་སུ་གི་གློ་བུར་དུ་སྐྱེས་བསྡད་ཡག་གི་ཨ་ནི་སེམས་དེ། རེད་བ། དེ་འདྲ་ཡི་སེམས་དེ། ད་གཉེན་པོ། ད་གིན་གི་དེ། གཉེན་པོ་བདག་མེད་རྟོགས་པའི་ལྟ་བ་ལ་སོགས་པའི་གི་ཨ་རེ། ཡེ་ཤེས་མངོན་དུ་བྱས་ནས་ཡེ་ཤེས་ཀྱི་མེ་དེ་གི། ཅི་མེ་ལ་ཅི་ཅི་ཡིན་དེ་ལ་དེ་འདྲའི་དྲི་མ་འདྲ་བའི་གི་ཆགས་སོགས་ཉོན་མོངས་དེ་ཚིག་འགྲོ་གི་རེད་མ་གཏོགས་སེམས་ཁོ་རང་ཚིག་འགྲོ་མ་རེད། དཔེ་དེ་བཞག་འདུག་བ། དེ་དཔེ་དེ་བཞག་འདུག་བ། ད་དེ་གི་མ་ལྡང་ན་དེ་མ་རྒྱག་རེད། ཅི་འདྲ་རྒྱག་རེད། སྟོང་ཉིད་དེ་ཇི་ལྟར་ག་རེ་ཟེར། སྟོང་པ་ཉིད་ནི་བསྟན་པའི་མདོ། སྟོང་པ་ཉིད་ནི་བསྟན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་རྣམས། རེད་བ། དེ་དག་ཀུན་གྱིས་ཉོན་མོངས་དང་ཁམས་ནི་ཉམས་པར་བཤད་པ་ཡིན་གསུངས་འདུག་བ། རྒྱལ་བས་གི་སྟོང་ཉིད་བསྟན་པའི་གི་པའི་གསུང་རབ་ཇི་སྙེད་ཅིག་གསུངས་པ་དེ་ཐམས་ཅད་དེ་གི་ག་རེ་རེད་ཟེར་ན། ཆགས་སོགས་ཉོན་མོངས་དེ་འདྲའི་གཏན་ལ་ཕབ་པའི་སྟོང་ཉིད་ལྟ་བ་དེ་ཆགས་སོགས་ཉོན་མོངས་ལྡོག་འགྲོ་གི་རེད་མ་གཏོགས། དེ་འདྲའི་ཁམས་བདེ་བར་གཤེགས་པའི་སྙིང་པོ་ཁོ་རང་མེད་པ་བཟོ་ཆོག་མ་རེད་ཟེར་གསུངས་འདུག་བྱས་ཙང་ངས་གདམས་ཅི་རྒྱག་གི་ཡོད་རེད། མདོར་ན། ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པའི་གི་དྲི་མ་དེ་གི་མ་ཟད་ས་དྲི་མ་མཐའ་ཟད་པ་དེ་གི་སེམས་ཡང་ཟད་ཚར་རེད། དྲི་མ་ཟད་པ་དང་མཉམ་དུ་སེམས་ཡང་ཟད། མངོན་པར་རྫོགས་པར་སངས་རྒྱས་པ་དེ་སེམས་ཀྱི་ནི་མེད་ཟེར་གསུངས་རེད་བ། མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། ཆོས་ཀྱི་དབྱིངས་འབའ་ཞིག་རེད་བ། སེམས་དཔེ་དེ་མེད་ཟེར་གི་རེད། གསུངས་པ་རེད་བ། ད་དེ་ཁྱད་མཚར་པོ་དྲན་བཞིན་དང་དེ་འདྲའི་ཡིན་ཙང་། རི་བོ་གངས་ཅན་པའི་ཞིང་ལ་ཆོས་བརྒྱུད་ཆེན་པོ་བཞི་ཡིན་ནོ་ནི་ཆོས་བརྒྱུད་བཞི་ཚང་མས་གི་དེ་བཤད་དེ་བཤད་ཡ་ཙང་དེ་མི་ཟད་གི་དེ་རི་བོ་དགེ་ལྡན་པ་གཅིག་པོ་རེད་བ་བཤད་སྟངས་དེ། རི་བོ་དགེ་ལྡན་པའི་གི་ལྟ་གྲུབ་གཅིག་པོ་གི་ཁོ་ཚོ་ལ་ལོགས་སུ་བྱས་ནས་བཤད་གི་ཡོད་ཙང་དེ་ལ། ད་དེ་བར་དངོས་གནས་ང་ཚོ་ད་ཐེངས་ཁོའི་སྒྲུབ་བྱེད་རིགས་པའི་ཐོག་བཤད་དགོས་གི་རེད་བ། དེ་ངས་ད་ལྟ་རྩ་འདེད་ནང་མི་ཚེ་བཤད་གི་ཟེར་གནད་འགག་དེར་ཐུག་ནས་བཤད་བསྡད་གི་ཡོད་ད། ཤུགས་ཀྱིས་ན་ང་ཚོ་ད་གིན་དང་པོ་བྱས་དེ་ང་ཚོ་དམིགས་ཡུལ་དུ་དགོས་པ་དེ་བྱས་ཏེ་བྱུང་རེད་བ། དེ་བྱས་ཏེ་བྱུང་ཡ་དེ། ཤུགས་གཞན་ཞིག་ནས་སོ་སོ་རི་བོ་དགེ་ལྡན་པའི་གི་ཅིག་མེ་ཏོག་ལྷ་ཁང་གང་ལ་བབས་ས་རྗེ་བླ་མའི་གི་ལྟ་གྲུབ་འཛིན་མཁན་གི་གྲལ་ལ་སླེབས་བསྡད་ཡོད་ཙང་དེའི་གི་རྩ་དང་དེ་འབུ་དེ་དེ་ཡི་གི་བཤད་སྲོལ་དེ་ལ། ད་དངོས་གནས་ལུང་རིགས་གི་རྒྱན་བཏགས་ནས་སོ་སོ་གི་ཡོད་ཁ་སྐོང་ཐུབ་ཐུབ་ན་ད་སོ་སོ་གི་འགན་འཁྲི་རེད། སོ་སོ་གང་ལ་མེ་ཏོག་གང་ལ་བབས་པའི་སོ་སོ་གི་ལྷ་ཁང་ཟེར་ན་འདྲ། དེ་ལ་སོ་སོ་མི་ཚེ་དེ་ལ་ཞུགས་བསྡད་ཡོད་རེད། དེ་ལ་ཡོད་རེད་འདི་གང་གི་ཡོད་དེ་ཁ་སྐོང་ཚོད་ཀྱི་དེ་རང་འགན་འཁྲི་རེད་བ། གལ་སྲིད་དེ་ལ་ལུང་དང་རིགས་པའི་གི་དངོས་གནས་ཀྱི་རྒྱབ་རྟེན་མེད་པ། དེ་ཡང་དག་པ་ཞིག་རེད་མེད་ན་དེ་ནི་ཞེ་དགུ་བཟོ་གི་ཅི་ཡོང་མ་རེད། དེའི་མཚམས་དེ་ལ་དངོས་གནས་མདོ་སྟོད་ཀྱི་རིགས་པ་ག་འདྲའི་བརྩི་གི་བཏོན་ཡོད་ན་དེ་རྗེ་བླ་མས་ཇི་ལྟར་གཏན་ལ་ཕབ་པ་དེ་ནང་བཞིན་རེད་ང་སོ་སོ་ནས་སོ་སོ་ཚོར་སྣང་སླེབས་ཡོང་གི་འདུག་བ། དེ་ཡིན་ཙང་ངས་རྩ་དང་བརྟེན་ནས་བཤད་དེ་གའི་གཙོ་བོ་གཅིག་དེ་ཆགས་ཀྱི་ཡོད། ད་གིན་དཔེ་དེ་བསམ་བློ་ཞིབ་ཚགས་པོ་གཏོང་དགོས་ཀྱི་འདུག་རེད་བ། ད་ཤུགས་དེ་འུ་དེ་ག་རེ་ཟ་དེ། དབུ་མ་འཇུག་པའི་ཚིག་བཞིན་དུ་ད་ཁོང་ཚོ་གི་གསུང་ཡ་དེ་འུ་དེ་དབུ་མ་འཇུག་པའི་ཚིག་དེར་བཏུས་ཏེ་ད་ལྟ་དབུ་མ་ལ་དེ། ཤེས་བཞིན་བུ་ཤེས་རྐང་པོ་མ་ལུས་པ། སྲིད་པའི་ཕྱིར་ཏེ། སྲིད་པའི་ཕྱིར་ཏེ་རྒྱ་ནག་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་སེམས་འགག་པས་དེ་སྐུ་ཡི་དངོས་སུ་མཛད་ཟེར་འདི། རེད་བ། ལོ་ཀུ། ལོ་ཀུ་ཤི་དེ་ཆོས་སྐུ་རེད་འདུག་ཆོས་སྐུ་བཤད་ས་དེ་དེ། ད་ཁོང་ཚོ་དེར་དོན་དུ་བཤད་གི་རེད་བ་དེ། སེམས་འགག་པས་དེ་སྐུ་ཡི་དངོས་སུ་མཛད་ཟེར། མངོན་པར་རྫོགས་པར་སངས་རྒྱས་པ་དེ་ཚེ་སེམས་ཀྱི་རྒྱུ་བ་དག་དང་འགག་ཟེར་གསུངས་འདུག་ག་ཟེར། མངོན་པར་རྫོགས་པར་སངས་རྒྱས་པ་དེའི་ཚེ་སེམས་ཀྱི་རྒྱུ་བ་དག་དང་འགག་ཟེར་གསུངས་ཡོད་ཙང་སངས་རྒྱས་པ་དེའི་ཚེ་ནི་སེམས་ཁོ་རང་འགག་འགྲོ་གི་རེད་གསུངས་རེད་བ་དེ། བྱས་ཙང་ད་སེམས་ཁོ་ངས་བལྟས་ན་སེམས་དེ་འགག་འགྲོ་མ་རེད་ཟེར་བཤད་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 དེ། སེམས་ཡར་རྒྱས་འགྲོ་ཡས་རེད་མ་གཏོགས་སེམས་འགག་གི་མ་རེད། སེམས་ལ་ཡིད་བདེ་གི་ཆ་དང་ཤེས་ཀྱི་ཆ་གཉིས་ཀྱི་ནང་ལོགས་ལས་གཉེན་པོ་ཡིད་ལ་བྱེད་ཀྱི་ཤེས་ཀྱི་ཆ་དེ་རིམ་གྱིས་རིམ་གྱིས་མར་གྲོལ་རེད། ཡིད་བདེ་གི་ཆ་དེ་གོང་ནས་གོང་ནས་ཡང་སྤེལ་ནས་ཡང་ད་མངོན་པར་རྫོགས་པར་སངས་རྒྱས་ཡིད་བདེ་མཐར་ཕྱིན་ཚུལ་རིན་པོ་ཆེ་ཡིད་བདེ་འགག་གི་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ནས། བྱས་ཙང་ང་། དཔེར་ན་ཡི་ཆོག་ཅེ་ན་སྟ་རེ་གི་ཤིང་ནི་བཅད་གི་རེད། སྟ་རེ་གི་ཤིང་དེ་ཕར་ཆད་ཏག་གི་ཟེར་ཤིང་དེ་ལོག་གི་རེད་ལ། ཨ་ནི་སྟ་རེ་འཁྱེར་དེ་ངའི་དཔུང་པ་དེ་མེད་འགྲོ་མ་རེད་བ། མི་དེ་མེད་སོང་མ་རེད་བ། རེད་པས། དེ་འདྲ་ཡིན་ན་ད་མི་དེ་གི་ཤིང་བཅད་ཆོག་ཅིག་མི་འདུག་བ། མི་དེ་ཤིང་བཅད་མཁན་དེ་ཁོ་རང་གི་ཅིག་མིའི་འདྲེ་ཡ་ཆེད་དུ་བཅད་དེ་ཡིན་གྱི་རེད་བ། མ་རེད་པས། སྟ་རེ་གི་ཤིང་དེ་བཅད་པ་དེ་ཤིང་སྡུག་གི་ཟེར་བ་ལ་ལོག་ཚེ་རེད། ཤིང་བཅད་མཁན་གི་དཔུང་པ་དེ་དང་མི་དེ་མེད་པ་དེ་ན། ཤིང་བཅད་མ་བཅད་ཅིག་མི་འདུག་བ། ཁར་ཅན་བཅད་དེ། དེ་འདྲ་ཡིན་ཙང་སྟོང་ཉིད་ལྟ་བ་ཡིད་ལ་བྱས་ནས་ཆགས་སོགས་ཉོན་མོངས་ཀྱི་ཤིང་དེ་རིམ་པ་བཞིན་དུ་ཁྲ་ཁྲ་ཁྲ་མ་བཀག་གི་རེད་ལ། ཐ་ཨ་ནི་ཅི་རྒྱབ་རྟེན་གྱི་གྲོགས་སྙིང་རྗེ་དང་བྱང་ཆུབ་སེམས་དེ་རྒྱུ་རྩ་མེད་དུ་སོང་། རེད་བ། དེ་གི་ཡན་ལ་དགོངས་པ་ཞེས་པའི་རྟེན་གྱི་གོ་ས་ཁོ་རང་གི་དཔེ་དེ་དཔེ་ཀྱི་ཉོན་མོངས་ཟེར་བ་ཤིང་ཟེར་བ་ནི་ཁོ་རང་དཔེ་དེ་ཟེར་རྩ་མེད་བོད་དེ་ནི་དེ་དགོངས་མ་དགོས་ཀྱི་མི་འདུག་ག་རེ་བྱེད་དགོས། དེ་ཁྱད་མཚར་པོ་སྤྲང་ཡིན་ག། དེ་ང་དེའི་ཚང་དུ་ཁོ་ཚོ་གི་ལྟ་གྲུབ་དེ་ཁྱད་མཚར་གནད་དང་མཐོང་གི་འདུག་དེ་ག་འདྲ་ན་ཡིན་ན་སོང་། རེད་བ། ད་དངོས་གནས་བཟོ་ནི་ཆོས་བརྒྱུད་དེ་འཛིན་མཁན་གྱི་ལྟ་གྲུབ་སྨྲ་བ་དེ་ཅིག་དེའི་སྐོར་ལ་དཔེ་ཞིབ་ཚགས་པའི་སྟེང་ནས་དཔེ་ཅིག་ཞིབ་ཏུ་བཟོ་དགོས་ངེས་རེད་འདུག་ད་གཅིག་བྱས་ན་ཁོ་རང་ཚོ་ནི་དེ་དཔེ་མི་སྲིད་ཀྱི་སྙིང་རྗེ་པོ་དང་ཏན་ཏན་ཡོད་ཀྱི་རེད་བ། བཤད་ཀྱི་ཡོད་ཀྱི་རེད་བ། དེ་ང་རང་ལ་དེ་ཁོ་ཚོ་གི་ལྟ་གྲུབ་དེ་ཅིག་ཇི་མ་ཇི་བཞིན་མགོ་མ་ཚོས་ཡིན་ཙང་། ད་ལོ་དེ་དུ་ཁོ་ཚོ་བསྙེན་པར་རྫོགས་པར་སངས་རྒྱས་པ་དེའི་ཚེ། དེ་ནས་ཀུན་མཁྱེན་ཡེ་ཤེས་དེ་འདུས་མ་བྱས་རྟག་པ་རེད་གསུངས་འདུག་ཀུན་མཁྱེན་ཡེ་ཤེས། རེད་བ། དེ་འདྲ་བའི་ཀུན་མཁྱེན་ཡེ་ཤེས་དེ་འདུས་མ་བྱས་ཡིན་པ་དང་རྟག་པ་རེད་གསུངས། ཡང་ད་ཆུ་ཚོད་གྲངས་རེད་དེ་ཤོག་ཞིག་ད་གཞི་མ་ང་ཚོ་དེ་ངོར་བཤད་རྒྱུ།